ཧ་ལོ་ཧ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ངས་སྐད་ཆ་ཚིག་ཐུང་ཐུང་ཞིག་བཤད་ན་བསམ་སོང་། ང་ཚོ་ཚང་མ་ལ་ཕ་མ་ཡོད་རེད་བ། ཨ་ནི་ཕ་མ་ཡོད་ཚར་བའི་རྗེས་ལ་ཕ་མ་རྒན་གོག་ཅིག་ནང་ལ་ཡོད་ན་བརྟག་དཔྱད་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ད། དེང་སང་དུས་ཚོད་ལ་ཕྲུ་གུ་ནང་ལ་བསྡད་མཁན་དཔེ་ཉུང་ཉུང་རུ་ཞིག་རེད་ད། ཡིན་ནའི་ཕ་མ་རྒན་གོག་ནང་ལ་ལྷག་བསྡད། ཨ་ནི་ཕ་མ་དེ་ཚོ་ནང་དཀའ་ངལ་འཕྲད་བསྡད་མཁན་དེ་དཔེ་མང་པོ་འདུག་འོ་དེ་འདྲ་ཡིན་དུས། དཔེར་ན་ཆ་བཞག་ན་ཁ་སང་ཉེ་ཆར་ང་བུ་དེ་ཨོ་སི་ཀྲེ་ལི་ཡ་འདུག་ཨ་མ་ལགས་དེ་སྦིར་ལ་འདུག་ཨ་མ་དེ་སྙིང་རྗེ་སྐེད་པ་དོ་ན་བྱས། གཙུག་ལག་གཞིས་ཆགས་བཅུ་བཙུགས་བྱས་གཅིན་པ་བཏང་ག་འགྲོ་འདི་བྱེད་ཀྱི་འདུག་ཨ་ནི་བུ་དེ་ང་ལ་ཁ་པར་བྱུང་སོང་། ཨ་ནི་བུ་དེ་ཨོ་སི་ཀྲེ་ལི་ཡ་སླེབས། ངའི་རྩར་ཁྲིད་སླེབས་སོང་། ང་ཚོ་ལན་མག་སྨན་ཁང་ལ་ངས་སྒལ་ཚིགས་ལོག་པ་དེ་MRI་དེ་རྒྱབ་བྱེད་དུས་སྒལ་ཚིགས་ཊི་བི་ཡིན་པ་ཧ་གོ་སོང་། ཨ་མ་ལགས་དེ་ད་ལྟ་སྨན་ཟ་ནས་ཡག་པོ་ཕྱིན་བསྡད་ཡོད། དང་པོ་ང་ཨ་མ་ལགས་ཤིག་སླེབས་སོང་རྡ་རམ་ས་ལ་ནས། ཨ་མ་ལགས་ཡང་དབུགས་བསགས་ན་ཚ་རེད། ཡང་ཕྲུ་གུ་དེ་ཚོ་ཨ་མ་ལ་བརྩེ་བོ་ཞེ་པོ་ཡོད་མཁན་འདྲ་རེད་སྙིང་རྗེ། བ། བརྩེ་བོ་ཞེ་པོ་ཡོད་མཁན་འདྲ་ཡིན་དུས་ཁོང་ཚོ་དགོང་དག་མཚན་ལ་འབྱོར་བ་དང་སང་ཉིན་ཁ་སང་ཞོགས་ཀས་ང་ཚོ་གཟུགས་པོ་ཆ་ཚང་ཅིག་བརྟག་དཔྱད་བྱས། ཨ་ནི་ཨ་མ་ལགས་ཀྱི་དབུགས་བསགས་ན་ཚ་ཐོག་ལ་ག་རེ་བྱེད་དགོས་མེད་ཚང་མ་བྱས་ནས་དང་པོ་སྨན་བཏང་ནས་དང་པོ་ག་ལ་གང་འཚམ་གནས་སྟངས་བདེ་རུ་ཕྱིན་ཤག་ད་ལྟ་ངས་ཁ་པར་ཞིག་བཏང་ཡིན། ཨ་མ་གནས་སྟངས་བདེ་རུ་ཤག་དང་པོ་ཉི་མ་གཉིས་སྔོན་ལ་ཡང་ཨ་མ་ལགས་ཤིག་སླེབས་སོང་། ཨ་མ་ལགས་དེ་བུ་དེ་ལོ་ཨ་མ་ལགས་དེ་བོད་ནས་སླེབས་ཡོད་ཤག་ཨ་ནི་ཨ་མ་ལགས་དེ་བུ་དེ་ལོ་སྙིང་རྗེ་ད་ཁོ་རང་ཕྱི་རྒྱལ་འགྲོ་ཡ་གྲ་སྒྲིག་འདྲ་བོ་བྱེད་ཀྱི་ཡོད་ལབ་སོང་། ཡིན་ནའི་ཨ་མ་ལག་པ་དེ་ཞེ་པོ་ན་བྱས་ཨ་ནི་སྨན་བཅོས་བྱེད་ག་ཡོང་ཡིན་ལབ་སོང་། ཨ་ནི་ཨ་མ་ལགས་ཀྱིས་ལག་པ་དེ་བསྟན་བྱེད་པའི་སྐབས་ལ་ལག་པ་དེ་སྔོན་མ་ཆག་ཚར་བའི་སྐབས་ལ་བརྡབ་བྱེད་དུས། ཨ་ནི་ལག་པ་ཡི་ཚིགས་ཐོག་དེ་གི་ཚིགས་གཅིག་མར་ཐོན་བསྡད་ཤག་ཚིགས་མནན་པའི་སྐབས་ལ་ཟུག་ཞེ་པོ་རྒྱག་འདུག་ཨ་ནི་སྨན་པ་དེ་ཡིས་ད་འོ་འདི་ཚིགས་ཐོག་དེ་མར་ཐོན་བསྡད་ཡོད་འདུག་འོ་འདི་མར་ལེན་དགོས་བྱེད་ཀྱི་རེད་ལབ་སོང་། བུ་དེ་ལབ་ན། ད་ང་རང་ངོས་ནས་གང་ཡོང་ཡོང་བྱེད་ཀྱི་ཡིན་ལབ་འདུག་ར། ཡིན་ནའི་ཨ་མ་ལགས་དེ་ལ་ངས་སྐད་ཆ་དྲིས་དུས་ད་ལྟ་བར་དུ་གཟུགས་པོ་ཆ་ཚང་བརྟག་དཔྱད་བྱེད་མྱོང་འདྲ་ཡོད་པས་ལབ་དུས། ཅེས་བརྟག་དཔྱད་བྱེད་མྱོང་མེད་ལབ་སོང་། ར། ང་ཚོ་གཟུགས་པོ་ཆ་ཚང་ཅིག་བརྟག་དཔྱད་བྱས། ཨ་ནི་ཨལ་ཊ་སའུན་ཅིག་བརྒྱབ་ཚང་མ་བྱས་ཡིན་ར། ཨ་ནི་ཨ་མ་དེ་ལ་མཁྲིས་སྣོད་ནང་ལ་རྡོ་ཐོན་སོང་། ར། ཨ་མ་ལགས་དེ་བརྟག་དཔྱད་བྱེད་མྱོང་བར་མི་འདུག་འོ་དེ་འདྲ་ཡིན་དུས་ད་ངས་ལབ་ཡ་དེ་ག་རེ་ཡིན་ལབ་ན། སོ་སོ་ཕ་མ་ཅིག་ཡོད་ཚར་བའི་རྗེས་ལ་ཕ་མ་དེ་གི་གཟུགས་པོ་གནས་སྟངས་ག་འདྲས་ཡོད་ལྟ་འོས་དང་། ཨ་ནི་ཕ་མ་དེ་ལ་གཟུགས་པོ་གནས་སྟངས་དེ་ག་འདྲས་ཡོད་དང་། ཨ་ནི་འོ་དེ་ལ་སྨན་བཅོས་ག་རེ་བྱེད་དགོས་ཡིན་ན། འོ་འདི་བསམ་བློ་མ་བཏང་ན། རྗེས་མ་ང་ཚོ་ལོ་ཡར་ཡར་རྒན་རུ་ཆགས་པའི་སྐབས་ལ་སྨན་བཅོས་བྱས་ཏེ་དཀའ་ལས་ཁག་རུ་ཁག་རུ་ཁག་འགྲོ་དང་། འོ་འདི་དུས་ཚང་མ་ལོ། བ། སོ་སོ་ངོས་ནས་ཕ་མ་འདི་ཚོ་ལ་དོ་སྣང་ཆེན་པོ་ཞིག་སྤྲད་རོགས་གྱིས། བ། དམིགས་བསལ་གྱིས་ད་ལྟ་ཁ་སང་ང་ཡང་སྦིར་ནས་ཨ་ཅག་ལགས་ཤིག་སླེབས་སོང་། ཨ་ཅག་ལགས་འདི་ལོ་རྟག་པར་རེ་བཞིན་ཨ་མ་ལགས་རྒན་གོག་ལོ་85ཞིག་ཁྲིད་ནས་ཡོང་གི་འདུག་ཨ་མ་ལགས་འདི་ལ་གཟུགས་པོ་ཆ་ཚང་བརྟག་དཔྱད་བྱེད་དུས་མོ་རང་བརྟག་དཔྱད་བྱེད་པ་ནང་བཞིན་གྱི་ཨ་མ་ལགས་འདི་ལ་བརྟག་དཔྱད་ཆ་ཚང་བྱས་རྗེས་ཨ་མ་ལགས་འདི་ལ་ལོ་85ལས་ན་ཚ་ཅི་ཡང་མི་འདུག་ནས་འདྲ་གོ་ར། ད་སྐེད་པ་ན་ཡ་དང་ཨེ་འདྲ་ཏིས་ཏིས་ཟུག་ཟུག་ལ། འོ་འདི་དུས། ད་ང་ཚོ་བོད་པ་ཅིག་ཡིན་ཚར་བའི་རྗེས་ལ་ནང་པའི་ཆོས་ཁས་ལེན་མཁན་ཅིག་ཡིན་པ་ཡིན་དུས་ང་ཚོ་མ་ལབ་ཡ་དེ་ག་འདྲས་གལ་ཆེན་པོ་ཡིན་པ་དང་ཕ་མ་གཉིས་དེ་ག་རེ་གལ་ཆེན་པོ་ཡིན་པ་དང་འོ་དེ་དུས་སོ་སོ་ངོས་ནས་རོ། སོ་སོ་ཡེ་ཤུ་བར་ལ་ཕ་མ་དེ་ཚོ་བརྟག་དཔྱད་བྱས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ག་རང་ཡིན།